བོད་པའི་མོ་ངོ་ཚ་ཞབས་འདྲེན་ཐུས་ལས་ཁྱོད་ཚོ་འགྲོ་ཡོད། འོན་ཏེ། འདི་གོན་ཆོག་མ་རེད་ལ་ནེ་པཱལ་ལ་ཡང་ཊི་བེཊ་དང་རྒྱབ་ལོགས་ཊི་བེཊ་ཡོད་ར། ད་ད་ཆ་འགྲོ་ཊི་བེཊ་ཕི་རི་ཡོད། དང་འདི་འདྲ་ལས་འགུལ་དང་ཉེ་གི། དེ་ཚོ་དངོས་གནས་ལས་མེད་སྡུག་ག་དེ་ཚོ་རེད། ད་ལས་མེད་སྡུག་ག་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་ཡོད་མ་རེད། དྲང་པོ་ཤོད། ག་རེ་ཡིན་ནའི་མི་འདུག་སྤྱི་ཚོགས་གཏོར་མཁན་ཆ་ཚང་ལས་མེད་སྡུག་ག་རེད། ད་རྡོག་རྩ་གཅིག་སྒྲིལ་མི་འདུག་ལས་འདུག་ལས་མེད། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཨ་ནི་ཁྱོད་ཚོ་བརྗོད་བྱ་གཟིགས་བྱས་ཁྱོད་ཚོ་ཚང་མ་ཤེས་ཀྱི་ཡོད་ཀྱི་རེད་ལ། མཁྱེན་ཚར་ཡོད་ཀྱི་རེད་ལ། བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ད་ད་ལྟ་ཁ་སང་རང་ངེད་ཀྱི་ཡུ་ཊུབ་ནང་ད་དྲ་རྒྱ་ནང་ད་ང་ཚོ་བརྙན་བཟོ་མཁན་གཉིས་ཀྱིས་འདུག་སེ་བླུགས་ཤག་ར། ཨ་ནི་གཉིས་ཀ་ག་རེ་ག་རེ་རེད་ལབ་ན། ད་ལྟ་ནེ་པ་ལི་གཞུང་རེད་བ། ནེ་པ་ལི་གཞུང་དེ་ག་འདྲས་ལས་ཀ་བྱེད་ཀྱི་ཡོད་མེད་སྒང་ལ་འགྲོ་རེད་ཟེར་བ། ཨ་ནི་འདིའི་སྐད་ཆ་དེ་གོ་དུས་ཙམ་པ་ལ་ད་ང་རང་འགྲོ་ན་ཧང་སངས་སོང་། ཨ་ནི་ད་ག་ནང་བཞིན་སེམས་པ་ཡང་སྐྱོ་སོང་ར། ག་རེ་བྱས་ན་ན་བལ་ཡུལ་ལ་ང་ཚོ་བོད་མི་དཔེ་མང་པོ་གནས་བསྡད་ཡོད་རེད་ད་ལྟ་ར། བོད་མི་དཔེ་མང་པོ་གནས་བསྡད་ཡོད་ར། ཚང་མ་སྙིང་རྗེ་ག་རེ་ཟ། རང་དབང་མེད་ཀྱི་འགྲོ་རེད་འདུག་ད། རྒྱ་མིའི་འོག་ལ་ཡོད་ཀྱི་འགྲོ་རང་རེད་འདུག་ད་ཕ་ཡ་ལ་ར། ཏིས་ད་ཐོབ་ཐང་ཏིས་ཡག་ཡོད་འགྲོ་ར། གཞན་པ་རྒྱ་མིའི་འོག་ལ་ཡོད་ཀྱི་གཅིག་པ་གཅིག་རྐྱང་འགྲོ་རེད་ཤག་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ཁ་སང་ངས་ག་རེ་ཟ་བརྙན་ཐུང་ཅིག་བལྟས་ཡོད་རོ། ང་ཚོ་བོད་པའི་བརྙན་བཟོ་མཁན་ཊི་བེཊ་རྡོ་རྗེ་ལགས་ཁོ་རང་གིས་འདུག་སེ་བླུགས་ཤག་ཁྱོད་ཚོ་གཟིགས་ཨ་མཉམ་དུ་རོ། ང་ཚོ་གཉིས་ཕར་འགྲོ་དུས་ག་དུས་དེ་སྔོན་ལ་ང་ཚོ་གཉིས་ཨེམ་ཌི་ལ་བི་ཌིའོ་ཞིག་བླུགས་ཡོད་རེད། ར་ལྡི་ལི་ལ་བི་ཌིའོ་ཞིག་བླུགས་ཡོད་པ། བླུགས་དུས་ག་དུས། འདི་ཊི་བེཊ་ལ་ཇ་ཊི་བེཊ་བྲིས་བཞག་རྒྱུ་ཡོད་ར། བོད་པ་བྲིས་བཞག་རྒྱུ་བོད་པ་གི་དར་ཆ་བྲིས་བཞག་རྒྱུ་ཡོད། ཨེ་འདྲ་འགྲོ་ཊི་ཤར་ཊི་གྱོན་ནས་ང་ཚོ་ཨེམ་ཌི་ལ་འགྲོ་རེད། ཨ་ནི་བི་ཌིའོ་འདི་མི་མང་སབ་སི་ཀ་རའི་བར་ཚོ་མཐོང་། ཨ་ནི་འདིའི་འོག་ལ་ཁ་ལོ་ཀོ་མེན་ཊི་བྲིས་དང་། ཨ་ནི་ནེ་པཱལ་ལ་ཨེ་འདྲ་འགྲོ་ཊི་ཤར་ཊི་མ་གྱོན་མ་གཏོགས་ཨ་ནི་པུ་ལིས་ཀྱིས་རྙོག་དྲ་བཤད་ཀྱི་འདུག་ལབ་ར། ཨ་ནི་ང་ཚོ་གཉིས་ཀོ་མེན་ཊི་ཀློག་རེད་ཡ། ཧ་ད་གོ་སོང་ར། ང་ཚོ་གཉིས་ཀོ་མེན་ཊི་ཀློག་ཨ་ནི་དྲན་པ་བརྗེད་རེད་ཡ། ནེ་པཱལ་ས་མཚམས་ཕར་འགྲོ་ཚར་དུས་ག་དུས་བོའུ་དྷ་སླེབས་ཚར་རེད་ང་གཉིས། བོའུ་དྷ་སླེབས་ཚར་དུས་ང་ཚོ་གཉིས་ད་ཕར་ཕྱོགས་ཊི་ཤར་ཊི་གཞན་པ་འདི་དྲེག་པ་ཆགས་ཡ་ར། རེད། རུམ་ནང་ལ་དཔེ་འདི་གྱོན་འགྲོ་བསྡད་པ་སྐོར་ར། འདི་གྱོན་འགྲོ་བསྡད་པ་སྐོར་ར་འགྲོ་བསྡད་པ། ད་མི་བའི་སྐོར་ར་འགྲོ་དུས་པུ་ལིས་གཉིས་འདུག་བཀག་སོང་ཡ། ག་བ་ནས་ཡིན་ལབ་སོང་ཡ། རྒྱ་གར་ལས་ཡིན་ལབ་ཡིན་པ། ག་ཅི་སོང་ལབ་ཡིན་པ། འདི་གྱོན་ཆོག་མ་རེད་ལབ་སོང་ནེ་པཱལ་ལ་ཡ། ཊི་བེཊ་དང་རྒྱབ་ལོགས་ཊི་བེཊ་ཡོད་ར། ད་ད་ཆ་འགྲོ་ཊི་བེཊ་ཕི་རི་ཡོད། ཨེ་འགྲོ་གྱོན་ཆོག་མ་རེད་ལབ་སོང་ཡ། ཨ་ལས་ཧ་གོ་མ་སོང་དགོངས་དག་ལབ་ཡིན་པ། རྗེས་མ་ནས་མ་བྱེད་དགོས་ལབ་ཡིན་པ། ཨོ་ཁེ་ལབ་སོང་། ཝར་ནིང་སྤྲད་ནས་ལབ་སོང་། སང་ཉིན་ནས་གྱོན་ན་མཐོང་བ་ན་ཁྱོད་ཚོ་གཉིས་བཙོན་ཁང་ནང་ཁྲིད་ད་ལབ་སོང་ཡ། ང་ཚོ་གཉིས་བཞད་ཟེར་ར། ཨ་ནི་བཞད་བཞད་སོང་། སེམས་ནང་ལ་ཁྱེད་ཚོ་སེམས་ནང་ལ། ཡའི་འདི་ལས་ཚོར་བ་ཡ་སྐྱོ་བོ་དཔེ་ལས་སོང་ཡ། ང་ཚོ་བོད་པ་ལས་འདི་ནེ་པཱལ་ལ་ད་ཐོབ་ཐང་ཅང་མི་འདུག་བསམ་སོང་ཡ། ཨ་ནི་འདི་འགྲོ། ཨ་ནི་རྗེས་ལ་འདི་མ་པི་ཨ་ནི་ཡ་ང་ཚོ་ཆུ་བཞི་སྒང་དྲུག་པར་ཊི་དེ་བ་ལ་ཚུགས་སོང་ར། ཆུ་བཞི་སྒང་དྲུག་པར་ཊི་ལ་འགྲོ་འདི་བྱེད་ར། ཅིག་ཡོད་ད། བོད་པ་ར་ཕ་ལ་མི་འདུག་ཡ། ཕི་རི་འགྲོ་ཅང་ཡ། མི་འདུག་མི་འདུག་ཡ། ནེ་པ་ལི་གཞུང་སྡུག་དྲགས་ཡིན་ས་རེད་ཡ། གཞུང་ལ་ཡང་རྒྱ་མི་གི་པེ་ཤ་སྤྲད་ཡོད་ཀྱི་རེད། ཡང་མིན་ན་གཞན་པ་བོད་པ་ཐོབ་ཐང་ཞེ་དྲག་རག་གི་མི་འདུག་ཕ་ལ་ཡ། ཨེ་འདྲ་འགྲོ་ཊི་ཤར་ཊི་གྱོན་ཆོག་མི་འདུག་ཊི་བེཊ་བྲིས་ཡོད་སོ་སོ་ཅིག་ཊི་བེཊ་ཡོད། ཨེ་འདྲ་འགྲོ་རྒྱ་གར་ལུང་པ་ལ་ཨེ་འདྲ་ག་འདྲ་གྱོན་ན་ག་རེ་གུ་ཞིག་ལ་ཉེ་ཡོང་མ། ག་རེ་གུ་ཞིག་ལ་ཉེ་ཡོང་མ། ཁྱོད་ཁྲོམ་ནང་ལ་འགྲོ་ཡར་འགྲོ་མར་འགྲོ། ཨེ་འདྲ་སོང་ཙང་ནི་ང་ཚོ་གི་མེ་སེ་ཇི་ག་རེ་ཡིན་ལབ་ན། རྗེས་མ་རྒྱ་གར་དང་ཕྱི་རྒྱལ་ཁག་ནས་ནེ་པཱལ་ལ་འགྲོ་མཁན་མི་དེ་ཚོ་ཊི་བེཊ་བྲིས་ཡོད་འགྲོ་དང་ཨེ་འདྲ་འགྲོ་ཊི་ཤར་ཊི་མ་གྱོན་རེ་བྱེད་ལབ་ཡ་ར། ཨེ་ཉ་འདི་འདྲ་གྱོན་ན་ཡང་རྙོག་དྲ་སླེབས་ཀྱི་འདུག་ཕ་ལ་ཡ། རྙོག་དྲ་སླེབས་ཀྱི་འདུག་ད། རྙོག་དྲ་སླེབས་ཀྱི་འདུག་ཨ་ནི་འདི་འདྲ་མ་གྱོན་རེ་བྱེད་ལབ་ཡ་ཡིན། ཨ་ནི་ཕ་ལ་ཁ་སང་ང་ཚོ་བརྙན་ཐུང་ཅིག་བཟོ་ཡ་འདི་ན་ལྷག་དཀར་པའི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སླེབས་རོགས་ཡོད་དུས་ག་དུས་ལྷག་དཀར་འདི་པའི་བན་རེད། ང་ཚོ་གཉིས་ཨུར་པ་ཏྲ་ལ་ཀེ་ཧྥེ་དེ་ན་འགྲོ་ཡིན་ད། མེ་ནེ་ཇར་དེ་སྐད་ཆ་བཤད་སྟངས་ཡང་རྫོགས་འདུག་ཡ། ཅིག་ཡ། ཨེ་ནི་ཡ་ལ་བན་དེ་ལ་བན། ཨ་ནི་ཡ་ལ་ནི་ལྷག་དཀར་དུ་བན་དེ་རྣམ་འགྱུར་གདོང་བརྙན་དཔེ་བསྟན་གྱི་འདུག་ཡ། ཅིག་ཡ་བོད་པ་ལ་ན་ཅིག་མཐོང་ཆུང་ཚ་མདོག་ཁ་པོ་བྱེད་ཀྱི་འདུག་ཁོང་ཚོ་ཡ། ཨེ་ཡ་ཕ་ལ་ལྷག་དཀར་ལ་འདི་གཟའ་པ་སངས་གཞན་པ་འདི་ཁ་ལ། བསྟན་ཆོས་གླིང་། བསྟན་ཆོས་གླིང་ཅིག་ལ་ས་ཅིག་འདུག་འོ་འདི་ལ་འགྲོ་དུས་ག་དུས་ལམ་ཁ་ལ་ང་ཚོ་གྲོགས་པོ་ཐུག་ས་ཡོད་མ་རེད་ལ། ཁ་ཅིག་ནས་ཡོད་མ་རེད་ལབ་ན། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སླེབས་རོགས་ཡ་ར། འདི་བྱས་ནས་འཁྲུངས་སྐར་ཡོད་མ་རེད་ལབ་སོང་ཡ། འཁྲུངས་སྐར་ལབ་ན་ཁ་ལོ། སྒོར་གཞས་ཡོད་མ་རེད་ལབ་སོང་ར། ཨ་ནི་སེམས་པ་དཔེ་ཕམ་སོང་ཡ། ཕ་ལ་རང་དབང་མི་འདུག་དྲང་པོ་བཤད་ད། སྐྲག་དགོས་ཡ་ཁག་པོ་ཞིག་མི་འདུག་ནེ་པ་ལ་གཞུང་ཡ། རྒྱ་མི་མངའ་འོག་ར་ཡིན་ན་ཡིན། ག་རེ་ཡིན་ན་ཡིན་ར། རེད་རེད། ནེ་པ་ལ་པབ་ལིག་མི་མང་འདི་ཚོ་དཔེ་ཡག་པོ་འདུག་ཧི་མ་ལ་ཡ་རི་རྒྱུད་དང་ད་ཕ་ལ་ཆོས་འདི་ཚོ་དཔེ་ཡག་པོ་དར་གྱི་འདུག་ར། དཔེ་ཡག་པོ་རེད། ཨ་ནི་ཕར་ལ་མི་མང་དེ་ཚོ་དཔེ་ཡག་པོ་འདུག་ག་ལོར་ད་ཧི་མ་ལ་ཡ་རི་རྒྱུད་དང་ནེ་པ་ལ་ཁོ་རང་ཚོ་མི་མང་ཡོད་དཔེ་ཉམ་ཆུང་དཔེ་ཡག་པོ་འདུག་གཞུང་འདི་ཡའི་མ་རབས་འདུག་ར། ག་རེ་མ་རབས་འདུག་འདུག་ལས་ཡ་ར་ཡག་པོ་ཅང་མི་འདུག་བོད་པ་ལ་ག་ལོར་ཐོབ་ཐང་སྤྲད་མི་འདུག་བོད་པ་ལ་བརྙས་བཅོས། དེ་ཚོ་གོ་ཡོད་ཀྱི་རེད་ཡ། བོད་པ་ལ་ཐོབ་ཐང་སྤྲད་མི་འདུག་ད་ག་ནང་བཞིན་དེ། གཅིག་ཏུ་ཕར་ལ་ཡ། ཐོབ་ཐང་སྤྲད་མ་རབས་འདུག་ར། ག་རེ་མ་རབས་འདུག་འདུག་ལས་ཡ་ར། ཡག་པོ་ཅང་མི་འདུག་བོད་པ་ལ་ག་ལོར་ཐོབ་ཐང་སྤྲད་མི་འདུག་བོད་པ་ལ་བརྙས་བཅོས་གཅིག་ཏུ་ཕར་ལ་ཡ། དེ་ཚོ་ད་གོ་ཡོད་ཀྱི་རེད་ཡ། ནེ་པ་ལི་གཞུང་དེ་ད་ཕལ་ཆེར་ད་དེ་བརྒྱ་ཆ་100་འདྲ་ཅིག་ད་དེ་འདི་རུ་ཆགས་བསྡད་ཟེར་ད། རྒྱ་མི་གི་གཞུང་འདྲ་ཅིག་འགྱུར་འགྲོ་གི་ཡོད་ཟེར་ད་ཁོང་ཚོ། གཞུང་གི་ད་རྒྱ་མི་པེ་ཤ་མང་པོ་ཟ་ར་བ་ད། ད་དེ་བ་ལ་ཁར་སྡོད་རྒྱ་མི་བ་ལ་ཁར་སྡོད་ཡོད་ཟེར་ད་ཁོང་ཚོ། ད་སྔོན་མ་འདྲ་ཡིན་ན་ཆུང་ཆུང་རེད་ད་སྐད་ཆ་དེ་འདྲ་ཡ། འདྲ་ཆུང་ས་ནས་གོ་གོ་རེད་ད་ང་ཚོ་འདི་འདྲ་ལ་ད། ད་ཡིན་ནའི་འདི་སྟོན་མེད་རྒྱུ་ག་ལེ་གི་ར། ང་ཚོ་ལ་འདི་དཔང་རྟགས་སྟོན་མེད་རྒྱུ་བྱས། ད་ད་ལྟ་འགྲོ་ན་དཔང་རྟགས་ཁ་ཡོད་ལག་ཡོད་ཊི་བེཊ་རྡོ་རྗེ་ལགས་ཁོ་རང་འདུག་ཟླ་བ་སྒྲོལ་མ་ལགས་དང་ཊི་བེཊ་རྡོ་རྗེ་ལགས། ཊི་བེཊ་རྡོ་རྗེ་ལགས་དང་ཁོ་རང་གི་ཅོ་ཅོ་ཚེ་རིང་ལགས་དང་ཁོ་རང་ཚོ་ནང་མི་ཕར་འགྲོ་བྱས་འདི་ཚོར་སྣང་ཅིག་སླེབས་ཤར་བ་དངོས་གནས་ཁོ་རང་ཨ་ནི་ཁོ་རང་གཉིས་ལ་ང་རང་བློ་ཕམ་པོ་དཔེ་བྱུང་སོང་སྐད་ཆ་འདི་འདྲ་ཐོས་དུས་ཡོད། ཨམ་ཅོག་ནང་ལ་གོ་དུས་དངོས་གནས་འདིར་ཞེ་དྲག་ཁོ་ལོར་ད་སེམས་པ་སྐྱོ་ངེས་འགྲོ་བྱེད་ཀྱི་འདུག་ཡ། ད་འདི་སྐད་ཆ་དངོས་ཡོད་གནས་ཚུལ་ར་འོང་འདིར་ད་ད་པིག་ཅར་འགྲོ་མ་རེད་ད་པིག་ཅར་འགྲོ་ཨ་ནི་དངོས་གནས་ཡིད་མུག་ཡས་ཀྱི་སྐད་ཆ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་འདི་གཅིག་བྱེད་ར། ཁོང་ཚོ་གིས་ད་ང་ཚོ་བོད་པ་གི་སྒོར་གཞས་བྱས་ད་ག་ནང་བཞིན་ད་འདི། རྒྱ་མི་གཞུང་གིས་ཚང་མ་མེད་པ་བཟོས་ཀྱི་རྩིས་ཀྱི་འདུག་ང་ཚོ་བོད་ཀྱི་རིག་གཞུང་ཞིག་ད་ད་ལྟ་བོད་ནང་ལོགས་ད་རྩ་མེད་བཏང་ཡས་ཀྱི་ཇུས་དེ་འགྲོ་བསྡད་ཡོད་རེད་ད། ང་ཚོ་གིས་ད་སྐད་རྒྱག་དགོས་རེད་ད། བརྙན་ཐུང་བཟོས་ཤིག་སྐད་རྒྱག་ཨ་ནི་ད་ག་ནང་བཞིན་ང་ཚོ་ད་ང་ཚོ་ར་བོད་ནང་ལོགས་ཡོད་མཁན་སྙིང་རྗེ་དཔའ་བོ་དཔའ་མོ་འདི་ཚོ་གིས་སྐད་རྒྱག་བྱས་མི་འདུག་ཁོ་ཚོ་མཉམ་དུ་འདི་བྱེད་དགོས་རེད་ད། ངོ་རྒོལ་བྱེད་དགོས་རེད། ཁ་ཡོད་ལག་ཡོད་ངོ་རྒོལ་བྱེད་དགོས་རེད། ཨ་ནི་སྙིང་རྗེ་མ་རེད་ད། སོ་སོ་ལུང་པ་ན་བསྡད་ཀྱི་བསྡད་ཀྱི་མི་འདུག་སོ་སོ་ལུང་པ་གི་འགྲོ་སྟངས་དང་འགྲོ་ལུགས་ཡོད་རོ། དེ་ཚོ་བྱེད་མ་དགོས་ལབ་ན། ད་འདི་ཅི་རེད། ང་ཚོ་དངོས་གནས་ད་རང་དབང་ལུང་པ་ལ་བསྡད་དུས་མི་འདུག་ད་ག་སེ་སྣང་བ་སྐྱིད་པོ་ཧ་ཧུ་སྣང་མེད་ལྷོད་འདྲ་བྱས་ནས་བསྡད་ན་འགྲིག་གི་མི་འདུག་དངོས་གནས་ཁོ་ར་ཡོད། ང་ཚོ་རང་བཙན་དགོས་ཡོད་ན་ང་ཚོ་ལུང་པ་དགོས་ཡོད་ན། ང་ཚོ་ལུང་པ་རང་བཙན་འགྲོ་འདོད་ཡོད་ན། ང་ཚོ་ད་ལྟ་ལའིཕ་སི་ཊའིལ་ཅིག་དངོས་གནས་ཁོ་ར་འགྲིག་གི་མི་འདུག་ར་བ། ད་ཁོ་རང་ཚོ་ལ་ཁ་གཏད་བཅག་ཡ་ཆེད་དུ་ད། ང་ཚོ་གི་ལས་འགུལ་ག་རེ་ཡིན་ན་སྤེལ་དགོས་འདུག་ར་ཞི་བའི་ངང་ནས་ཡ། རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་སློབ་འདི་འདུག་ང་ཚོ་ཉན་ཚར་ན། ཨ་ནི་ཁོང་གིས་ད་ལམ་སྟོན་བྱེད་དགོས་དེ་ལ་ང་ཚོ་མིག་བཙུམ་ནས་འགྲོ་ཚར་ན། ང་ཚོ་བདེ་སྐྱིད་ཀྱི་ལམ་མ་ཤི། སྡུག་བསྔལ་གྱི་ལམ་འདི་འདྲའི་སྒང་ལ་འགྲོ་དགོས་རེད་འདི་འདྲ་དྲན་གྱི་མི་འདུག་ངེད་ཀྱི་ཡོད། ད་ང་རང་གི་བསམ་འཆར་ཡིན་རོགས་འདི་ད་ག་རང་ཡིན། ཨ་ནི་སྤྱི་བཏང་ནས་ང་ཚོ་བོད་པ་དེ་ཚོ་ཕར་ཚུར་ཕ་རུབ་ཚུར་རུབ་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་ད། ཁ་ཙམ་མེད་པ་མི་འདུག་ཁྱོད་རང་མི་འདུག་མི་གཅིག་གི་ཡར་རྒྱས་འདི་ལ་ལྟ་མ་ཐུབ་ན་ཁྱོད་རང་ཚོ་རྡོག་རྩ་གཅིག་སྒྲིལ་མེད་པའི་རྟགས་ཅིག་རེད་ད། མི་གཅིག་ལ་ན་ང་ཚོ་བོད་མི་གཅིག་ཁྱོད་རང་ག་ཚོད་མོ་ག་ཚོད་སྣང་བ་མ་འགྲོ་ན་ཁ་དེ་ཁར་ཁོ་དེ་བཙུམ་བདག་པོ་རྒྱབ། བཙུམ། ཨོ་ཟེ། བཙུམ་བདག་པོ་རྒྱབ། མི་དེ་ཕིར་བཅུག་ཁོ་དེ་ཞིག་ད་ཕིར་འགྲོ་བྱེད་དེ་རོ་ལམ་སང་གཤོག་པ་དེ་བཅད། གཤོག་པ་དེ་གཏུབ། ཁོ་ཕིར་མ་བཅུག་སོ་སོ་ཡང་མ་ཕིར། ཨ་ནི་སོ་སོ་ལེ་ཝེལ་དེ་ག་ལ་བསྡད་ཕྲག་དོག་ཟ་བྱེད། དེ་འདྲ་བྱས་ན་ཡོང་གི་མ་རེད་ད་ང་ཚོ། རྩ་བ་ཉིད་ནས་ཡོང་གི་མ་རེད་ད་ང་ཚོ་བོད་མི་རྣམས་ལས་འགུལ་ད་དམིགས་བསལ་གྱི་ད་ཡོད་རེད་ད། ངེད་ཀྱི་ནམ་རྒྱུན་ནས་ལས་མེད་ལས་མེད་ལས་མང་པོ་ལོས་ད་འདི་ཚོ་ལ་དགོངས་འགལ་མེད་པ་ཞུ་ལོ་ལས་མེད་ལས་མེད་ལབ་ན་མི་མང་པོ་ཅིག་ལ་ད་གོ་གི་ཡོད་ས་རེད་ཡ། ལས་མེད་ལས་མེད་ད་ངེད་ཀྱི། སོ་སོ་ག་ལ་བར་ད། ག་རེ་སྐུ་ཅི་མ་བྱེད་བྱེད་མི་འདོད་ལས་མེད་ཡག་ག་ད་སྡུག་ག་ཡོད་རེད་ད་ཡ། ལས་མེད་ཁ་ཤས་སྤྱི་ཚོགས་ལ་ཇུས་གཏོགས་སྐོར་མ་བྱེད་མཁན་དེ་ཚོ་རྩེ་གྲ་རེད་ད་ཇུས་གཏོགས་མ་བྱེད་ན་ཡག་ཤོས་རེད་ད། ལས་མེད་ཁ་ཤས་དཔེ་ག་རེ་ཡོད་ལ་ཁ་བདེ་བོ་བྱེད་ཁར་གི་བདེ་བོ་བྱེད་རོགས། ཨ་ནི་སྤྱི་ཚོགས་ལ་གནོད་པ་སྐྱེལ་མཁན་འདྲ་ཡོད་རེད། འོ་འདི་ལས་མེད་དེ་ལས་གི་ད་དེ་ཚོ་དཔེ་སྡུག་ཅག་གནོད་པ་སྐྱེལ་མཁན་ཚོ་དཔེ་སྡུག་ཅག་རེད་ད་དངོས་གནས་མིག་ལྟ་སྟངས་ད་ག་རེ་ཡིན་ནའི་ད་སྤྱི་ཚོགས་སྒང་ཚོ་ག་རེ་བྱེད་ན་ཁོང་ཚོ་ལ་ནུས་པ་ཡོད་རེད་ད། ཁོང་ཚོ་ལ་ནུས་པ་ག་རེ་ཡོད་ལབ་ན་གལ་སྲིད་ང་གཞིས་ཆགས་འགྲོ་ཡིན་ན་མི་འདོད། ངེད་ཀྱི་མིང་ཚོ་སུའི་ནུས་པ་ཤུགས་ཆེ་ཤོས་དེ་སུ་ལ་ཡོད་ལབ་ན་ཁོང་ཚོ་ལ་ཡོད་རེད། ལས་མེད་སྡུག་ག་ལ་ལས་ཡོད་དོ། ག་རེ་ལབ་ལབ་རེད་ཁོ། ངའི་མིག་མདུན་ལ་ལས་ཡིན་མ་རེད་བ། ཁོ་གི་མི་གཅིག་ན་ཨམ་ཅོག་ནང་ལ་བླུགས། ག་ཅེ་ན་ཁོ་ལ་དུས་ཚོད་འཛམ་གླིང་གི་དུས་ཚོད་ང་ཚོ་ཁོ་ལ་ཡོད་རེད་བ། ཁོ་གི་ག་ཅིག་རེད། ཨོ་བུ་ཡ་རབས་མ་རབས་རེད། ཨོ་ཀེ་ང་ལ་ག་རེ་ལབ་ན་ཁྱད་པར་མི་འདུག་ད། མི་ལ་བསམ་བློ་བཏང་ཆོག་ཞིག་འདུག་འགྱུར་བ་བཏང་ཐུབ་མཁན་ཡ་དངོས་གནས་སུ་ལ་ཡོད་ལབ་ན། མི་འདྲ་འགྲོ་སྐད་ཆ་དཀྲོག་གཏམ་བཀྲམ་མཁན་དང་དེ་ཚོ་ལ་ཡོད་རེད་ད། ཁོང་ཚོ་གིས་ག་ཅིག་ལབ་ན་ཇ་བཏུང་ས་དང་དེ་ཚོ་ལ་སྐད་ཆ་རྫུན་མ་ཅིག་བཤད་ཀྱི་རེད། སྐད་ཆ་རྫུན་མ་མི་མང་པོ་འགྲམ་ལ་བཤད་རོགས། ཁ་ཤས་སྤྱང་པོ་དེ་ཚོ་མགོ་ཚོས་ཀྱི་རེད། དཔྱད་པ་བྱེད་མཁན་དེ་ཚོ་དཔྱད་པ་མ་བྱེད་མཁན་དེ་ཚོ་ཡིད་ཆེས་རོགས། ཨ་ནི་ཡིད་ཆེས་ད་མགོ་ཐག་ཆོད་བྱས་མི་གཞན་པ་ལ་བཀྲམ་ག་འགྲོ་དུས་མི་གཞན་པ་གིས་དེ་འདྲ་མ་རེད་ལབ་དུས་ཁོང་ཚོ་ལ་ད་དུང་སྐད་ཆ་འདི་ལ་བདེན་པ་རེད་ལབ་ནས་འཁྲུག་པ་རྒྱག་མཁན་འདྲ་ཡོད་རེད་ད། སྐད་ཆ་འདི་འདྲའི་ཨིན་ཕུ་ལུ་ཨེན་སི་བྱས་ནས་འགྱུར་བ་ཐེབས་བྱས་མི་འདུག་ཀླད་པ་འགྱུར་བ་ཐེབས་བྱས་མི་འདུག་དཀྲོག་གཏམ་བཀྲམ་མཁན་གྱི་སྐད་ཆ་འདི་བདེན་པ་རེད་ལབ་ནས་ཀླད་པ་ནང་བླུགས་ཚར་ཡོད་ཅེས་ལ་དཔྱད་པ་བྱེད་མ་ཤེས་མཁན་མི་ལྐུགས་པ་གླེན་པ་དེ་ཚོ་གིས་བཀྲམ། ད་དུང་ཁོ་གི་ཆེད་དུ་འཁྲུག་པ་བརྒྱབ། ཨ་ནི་བུ་ཡ་རབས་སྡུག་ཅག་རེད་ལབ། མི་གཞན་པ་ཅིག་ལབ་ཕར་ཕྱོགས་དེ་ཡིད་ཆེས། འདི་འདྲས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 ་བྱེད་ནི་མི་འདུག་གཞིས་ཆགས་གང་ཟག་ལ་ཁྱབ་དགོས་རེད། བུ་ཡ་རབས་སྡུག་ཅག་རེད་ལབ་ནི། གོ་ཚུལ་འདུག་དཀྲོག་གཏམ་ལབ་ནི་འདིར། ཨ་ནི་རྗེས་ལ་ང་གཞིས་ཆགས་ལ་སླེབས་དུས་ཚང་མ་གིས་ང་ལ་མིག་ལོག་ལྟ་གི་རེད་འདྲ་བྱེད་འདུག་ང་མ་སྐྱེ་བ་བཟོ་གི་རེད། ང་མ་སྐྱེ་བ་བཟོ་གི་འབད་བརྩོན་བྱེད་ཀྱི་རེད། སྤྱི་ཚོགས་འགྲོ་སྟངས་འདི་འདྲ་ལབ་ཀྱི་འདུག་ངེད་ཀྱིས། དེ་ཚོ་དངོས་གནས་ལས་མེད་སྡུག་ག་དེ་ཚོ་རེད་ད། ལས་མེད་སྡུག་ག་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་ཡོད་མ་རེད་དྲང་པོ་ཤོད། ག་རེ་ཡིན་ནའི་མི་འདུག་སྤྱི་ཚོགས་གཏོར་མཁན་ཆ་ཚང་ལས་མེད་སྡུག་ག་རེད་ད། རྡོག་རྩ་གཅིག་སྒྲིལ་མི་འདུག་ལབ་ཀྱི་འདུག་ལས་མེད་སྡུག་ག་དེ་ཚོ་རེད་ད། ལས་མེད་སྡུག་ག་དེ་ཚོ་དངོས་གནས་ཁྱོད་རང་ཚོ་ག་ཚོད་ཡག་པོ་ཡོད་ལབ་ན་ཁ་དེ་དུག་དེ་ཡོད། བདག་པོ་མ་བརྒྱབ་ན། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་གཅིག་ཕྱི་དྲོ་བྱེད་མཁན་མི་སུ་ཡིན་ན་གང་ཟག་སུ་ཡིན་ན་ང་རེད་ལབ་མི་འདུག་སུ་ཡིན་ན་ང་ད་ད་ལྟ་གཞི་ནས་རེད། ང་ཉི་མ་གཅིག་སླེབས་ས་ཅིག་སླེབས་ཀྱི་རེད། ང་ར་ཡི་གདེང་ཚོད་ཡོད། ཡིན་ནའི་མི་སུ་ཡིན་ན་ལོས་སྙིང་རྗེ་ཁ་ཤས་འདི་ཡོད་མ་རེད། སྙིང་སྟོབས་མེད་མཁན་འདྲ་ཡོད་རེད། ཁོང་ཚོ་སྙིང་རྗེ་མར་ཕུང་འགྲོ་གི་རེད། ཁོང་ཚོ་ལ་ག་རེ་དགོས་རེད་ལབ་ན་ག་དུས་ན་སྐད་ཆ་ཡག་རང་གོ་ཡ་འདུག་ཨམ་ཅོག་ནང་ལ་ཡོད། ཨམ་ཅོག་ནང་ལ་ཁོ་སྙིང་རྗེ་ཁོ་འཇོན་གྱི་རེད། ཁོ་བྱེད་ཀྱི་རེད་ལབ་མཁན་འདི་ཁ་ཤས་སྙིང་རྗེ་མི་གང་ཟག་ཁ་ཤས་དེ་འདྲས་འདུག་ཨམ་ཅོག་ནང་ལ་ཡག་མ་འདུག་ཉན་ཐུབ་མི་འདུག་འདུག་ག་ཐུང་ཐུང་ཆུང་ཆུང་ཅིག་གོ་དུས་མི་འདུག་ཁོ་ཚོ་ལམ་སང་གཉའ་ཆག་སེམས་ཤུགས་ཆག་ཆག་མི་འདུག་ཡར་འགྲོ་ཐུབ་མི་འདུག་འོན་ཏེ་ངས་ལབ་ཡོད་ད་ལས་མེད་སྡུག་ག་དེ་ཚོ་ལ་ངེད་ཀྱི་ཉེས་རྡུང་ཡིན་ད། དངོས་གནས་ཁོ་ར་ང་རང་འགྲོ་ཡིན་ན་ངས་རྗེས་མ་ངའི་བརྙན་ཐུང་ནང་ཁྱི་ལིག་རེད་ད། ད་ལྟ་ང་ལ་བྱུང་ངས་ངེད་ཀྱི་མིང་ཁ་ཤས་ཧ་གོ་རོགས། དེ་ཚོ་ངེད་ཀྱི་མིང་ཁྱི་མེད་ད། ད་ཁྱོད་རང་ཚོ་ཐུགས་འདི་ངོ་སོ་སོ་དེ་བསོད་ནམས་ཡིན་དྲན། ད་མ་འོངས་པ་ད་ད་ལྟ་འཇམ་ཤར་ལ་གཞིས་ཆགས་ལ་ཡོད། མ་འོངས་པ་ངའི་སྐོར་ལ་སྐད་ཆ་དེ་འདྲས་བཤད་ཀྱི་འདུག་ལབ་ན། ཨ་ནི་ངེད་ཀྱི་དེ་ཁ་ཐུག་ངེད་ཀྱི་བརྙན་ཐུང་ནང་ལ་ཁྱི་སླེབས་བྱས། ཁྱོད་རང་ཚོ་ངེད་ཀྱི་གེ་སི་ཅིབ་གེ་སི་ཡོད་རེད་ད། འོན་ཏེ་ཁྱོད་རང་ཚོ་སེམས་ནང་བཞག་རོགས་བྱ། ངའི་སྐད་ཆ་ཁ་ཐུག་བཤད། ཨ་ནི་ངའི་བརྙན་ཐུང་ནང་སླེབས་ཚར་ན་ཁྱོད་རང་ཚོ་མིང་བཙོག་པ་ཆགས་ས་རེད་རོ། ངས་འདི་ལེགས་མེད་ད། མི་ཚང་མ་ལེགས་མེད་ད། ངའི་སྐད་ཆ་བཤད་སྟངས་འདི་དྲག་པོ་ཚ་ཏོག་མཐོང་གི་ཡོད་ཀྱི་རེད། དགོངས་ཁྱད་མེད་པ་ཞུ་རོགས། ཡིན་ནའི་ང་ཚོ་ཡོད་རེད་ད། རྐང་པ་འཐེན་མཁན་འདུག་ཡ། ང་རྐང་པ་འཐེན་མཁན་ནི་ང་ལ་ཀོན་ཊེན་དགོས་རེད་ད། ངས་ལབ་ཀྱི་ཡོད་ད། ཁྱོད་ཚོ་འགྲིག་གི་ཡོད་བྱས་ན་ལ། ཀོན་ཊེན་མེད་རྒྱུ་ཀོན་ཊེན་མེད་རྒྱུ་ལབ་ཀྱི་ཡོད། ཀོན་ཊེན་དངོས་གནས་མེད་རྒྱུ་ཡིན་ད་ང་། ཨ་ནི་བསམ་བློ་བཏང་ལོ། བུ་ཡ་རབས་ལ་སྡུག་ཅག་ཁྱོད་རང་ཚོ་ག་རེ་ལབ་ན་མི་འདོད། སྐད་ཆ་སྡུག་ཅག་ལབ་ན་ལབ་ར། ཡིན་ནའི་ཡ་སྐད་ཆ་རྫུན་མ་བཀྲམ་གྱི་འདུག་སྐད་ཆ་རྫུན་མ་བཀྲམ་ན། ཨ་ནི་བུ་ཡ་རབས་ཀྱི་བརྙན་ཐུང་ནང་ལ་ཁྱོད་རང་ཚོ་ཅིབ་གེ་སི་སི་པེ་ཤལ་གེ་སི་ཡིན་ཡོ། མིང་སྐོར་སེལ་གོལ་ཌེན་གྱི་མིང་བྲིས་ཀྱི་མི་འདུག་ངེད་ཀྱི་ཕེབས་བསུ་ཞུ་ཡོད་ད། འོན་ཏེ་སེམས་ནང་བཞག་རོགས་བྱེད། ངས་ལབ་ཀྱི་ཡོད་ད། ངས་ད་ད་ལྟ་ངེད་ཀྱི་ཉེས་རྡུང་སྤྲད་རོགས། ཁྱོད་ཚོ་ལ་ཨེ་འདྲ་མ་བྱས་ན་ཡར་རྒྱས་འགྲོ་ས་མ་རེད། འདི་ལབ་ཀྱི་ཡོད་ད། རྐང་པ་འཐེན་མཁན་སྤྱི་ཚོགས་རྐང་པ་འཐེན་མཁན་དེ་ཚོ་ལབ་ཀྱི་ཡོད་ད། ངས་ཚང་མ་ལབ་མེད་ད། ང་ལ་ཡང་རྒྱབ་སྐྱོར་བྱེད་མཁན་དངོས་གནས་ཁོ་རང་99%་རེད། 1%་ཡོད། རྐང་པ་འཐེན་ཐབས་ཤེས་བྱེད་དུ་རོགས། ད་འདི་ཚོ་ལ་ཨེ་འདྲས་ཀྱི་མ་བསྟུན་ན་ཡོང་ས་མ་རེད་ད། ད་ཅུ་རེད་ད། ང་ར་འདི་ལྟ་ཡིན་མ་རེད་ད། ངའི་གྲོགས་པོ་གྲོགས་མོ་གཉེན་ཉེ་ཚན་ལྟ་ཡིན་མ་རེད་ད། རྐང་པ་འཐེན་ཐབས་ཤེས་བྱེད་ན་བུ་ཡ་རབས་ཀྱི་ཀོན་ཊེན་ནང་ལ་ཁྱོད་རང་ཚོ་སི་པེ་ཤལ་གེ་སི་རེད་ད། སི་པེ་ཤལ་གེ་སི་བྱས་ཡོད་ད། འོ་ཡོ་གོལ་ཌེན་ཀ་ལར་ག་ལ་འོན་ཏེ་ལ་ཙ་ཡིན་ད། ཨ་ནི་གཅིག་གནས་ཚུལ་གནས་ཕམ་བློ་ཕམ་པའི་གནས་ཚུལ་གཅིག་ག་རེ་རེད་ཟེར་ན། ད་ད་ལྟ་འདི་ང་ཚོ་བོད་པ་ཡང་སེ་གི་ཆེད་དུ་གི་ཆེད་དུ་བོད་མི། བོད་པ་ཡང་སེ་ཀརྨ་བྲའུན་ལ་ནེ་པཱལ་རང་ནས་རེད་ཤག་སྤོག་ར་རང་ནས་རེད། ཁོ་རང་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ཁ་སང་གོང་ས་མཆོག་ཉེ་ཆར་རང་ཁོ་རང་མཇལ་ཁ་འདུག་འགྲོ་ཟེར་བ། ཨ་ནི་མཇལ་ཁ་འགྲོ་བྱེད་མི་འདུག་ཨ་ནི་ཁོ་རང་གིས་ད་དངོས་གནས་སྙིང་རྗེ་ང་དཔེ་ཡག་པོ་མཐོང་སོང་བུ་དེ་ཡོ། ཀརྨ་བྲའུན་ལབ་ཞིག་འདུག་ར། ང་ཁོ་གི་རྒྱབ་ལྗོངས་ག་རེ་གོ་ཅིག་ཤེས་ཀྱི་མེད་ད། ཡིན་ནའི་ད་ང་ཚོ་བོད་པ་ཡུ་ཊུབ་པར་ཅིག་ཡིན་ཚར་བའི་རྗེས་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད་བ། ཨ་ནི་ཁོ་རང་གི་བརྙན་ཐུང་དེ་སྔོན་མ་ངས་དང་པོ་དེ་ངེད་ཀྱི་དོ་སྣང་ག་དུས་བྱུང་ཟེར་ན། འདི་ནང་ལ་ག་རེ་ཟ། གོང་ས་མཆོག་མཇལ་བའི་སྐབས་སུ་ཁོང་གིས་བརྙན་ཐུང་ཅིག་བཟོས་ཤག་ཁོ་གིས་ཡ་བརྙན་ཐུང་བཟོས་རྒྱུ་དེ་ངེད་ཀྱིས་མཐོང་སོང་ར། ཁོ་རང་ངུ་ར། དཔེ་འདིར་ཤག་ཕོ་གསར་དཔེ་སྙིང་རྗེ་སྙིང་ཤ་ཚ་མོ་རེད་ཤག་ར། ཨ་ནི་ཁོ་རང་གིས་འདི་མཐོང་དུས་ང་རང་ཡང་ཅིག་སེམས་པ་སྐྱོ་ངེས་འགྲོ་བྱས་སོང་ཡ། ག་ཅི་ལབ་ན། ད་ཁོང་གི་ངུ་སྐད་ཀྱི་རྒྱབ་ལ་ད་ག་ཚོད་ཡོད་རེད་ད། འདི་འགྲེལ་བཤད་རྒྱག་ཐུབ་མ་རེད། ག་ཅི་ནས་ངུ་ཡིན་འདི་འགྲེལ་བཤད་རྒྱག་ཐུབ་མ་རེད། ཡིན་ནའི་ངུ་བ་ཙམ་གྱིས་མི་འདོད། ཁོ་རང་གི་ཨི་མོ་ཤོན་ཚང་མ་མི་འདོད་དོན་ལེན་གྱི་འགྲོ་ཆགས་མི་འདོད། ད་སྙིང་སང་ཆགས་བསྡད་ཀྱི་འགྲོ་ཡ། གོང་ས་མཆོག་མཇལ་ཚར་ཕྱིར་འདི་དངོས་གནས་ཆགས་ཡོད་ད། ཁྱོད་རང་སངས་རྒྱས་ཀྱི་མཇལ་གྱི་གོ་སྐབས་རག་ས་ན་ངུ་ཤོར་རེད་དེ་ད་ངེས་པར་དུ་ད་འདི་འོན་ཏེ་གི་ ཨ་ནི་ཁོ་རང་ང་ད་དངོས་གནས་བར་བུ་བཟང་པོ་ཞིག་མཐོང་ས་ཡིན་ནའི་ཁོ་གི་ཁ་སང་བརྙན་ཐུང་ཅིག་བཟོས་ཤག་བརྙན་ཐུང་དེ་ང་ག་འདྲ་ཧ་གོ་སོང་ན་ང་དང་པོ་ཐད་གཏོང་འགྲོ་ཡོད་རེད་བ། ཐད་གཏོང་འགྲོ་བའི་སྐབས་སུ་ངེད་ཀྱི་མཆན་ནང་ལ་ཡོད་ར། མཆན་ནང་ལ་མི་མང་པོ་ཅིག་བཀོད་ཤག་རེད་བ། ཀརྨ་བྷ་རའུན་གི་ལེ་ཊེ་སི་ཊི་ཝི་ལོག་བཏང་ཡིན་པས། ཀརྨ་བྷ་རའུན་ཨོ་ང་ཧ་གོ་ཡོད་ལེ། ཀརྨ་བྷ་རའུན་ཧ་གོ་ང་ཁོའི་བརྙན་ཐུང་ལྟ་གི་ཡོད་ཨེ་འདྲ་ལབ་ཡིན་པ། ཨ་ནི་མི་གཅིག་གིས་བྲིས་ཤག་ཨ་ནི་ཁོ་ལ་ཨེ་འདྲ་ཨེ་འདྲ་ཆགས་ཡིན་ཟེར་མགྱོགས་པོ་ལྟ་ད་ལབ་ནས་ཨ་ནི་ང་འདི་ཐད་གཏོང་ཅི་ཡག་དང་ངས་ཁ་ཐུག་ངས་ཀརྨ་བྷ་རའུན་ལ་ནི་ལྟ་ཡིན་པ། ཨ་ནི་ཀརྨ་བྷ་རའུན་ལ་ག་རེ་ཆགས་ཤག་ལབ་ན། ད་ཀརྨ་བྷ་རའུན་ཁོ་རང་འགྲོ་ན་ལས་འགུལ་དཔེ་ཤུགས་ཆེན་པོ་སྤེལ་མཁན་འདྲ་རེད་ཤག་ནེ་པ་བལ་ཡུལ་ལ་རོ། བལ་ཡུལ་ལ་ནེ་པ་ང་ཚོ་བོད་དོན་གྱི་ཆེད་དུ་ད་བོད་པ་བོད་པ་རེད་ཤག་ཁོ་རང་ཀླད་པ་ནང་སྙིང་རྗེ། བི་ཛི་ནེ་སི་ད་སའིཌ་ལ་ཏིས་ད་ཡིན་རོ་ཡ། ཡིན་ནའི་ད་བི་ཛི་ནེ་སི་གི་མཉམ་དུ་མི་འདོད། བོད་པ་མཉམ་དུ་ཁྱེར་སླེབས་བྱོས་ཨ། བོད་པ་མིང་དེ་ཡར་ཁྱེར་སླེབས་མཁན་འདྲ་ཁོ་རང་གི་ད་བརྙན་ཐུང་ཁྱོད་ཚོ་གཟིགས་མེད་ན་གཟིགས་འདུག་རོ། འདི་ན་ཁོ་རང་ལ་ག་རེ་བྱུང་ཟེར་ན། ཁོ་གི་ཁ་སང་འཁྲུངས་སྐར་གྱི་དུས་ཆེན་ལ་ད་གོང་ས་མཆོག་གི་ཆེད་དུ་དམིགས་བསལ་གྱི་ད་ཁ་ལོར་སེ་ལེ་བྷ་རེ་ཤན་ཅིག་ཁོ་རང་གིས་འདུག་བཞག་བཞག་རེད་བ། ཨ་ནི་འདི་ལ་ད་བོད་མི་ཆེད་དུ་ད་ཁེ་བཟང་རང་མ་ཤེས་འདོད་ཁོ་རང་གིས་ད་སྐད་ཆ་མང་པོ་བཤད་ཀྱི་འདུག་ར། ཁྱོད་རང་ཚོ་ཉན་དང་རེད་བ། ཁེ་བཟང་མ་ཤེས་འདི་མེད་ཀྱི་རུ་ནས་ད་ག་རེ་ཆ་བཞག་ལ་གཙོ་བོ་འདི་ཁྱོད་གཙོ་བོ་འདི་ག་རེ་ཆ་བཞག་ལ་ན་ཡ། ཁོས་སྐད་ཆ་འདི་མང་པོ་བཤད་ཀྱི་འདུག་ད་ལྟ་ཡ། ནེ་པཱལ་ནང་ལ་བོད་པ་གི་ཨར་ཊིསི་ཅིག་གིས་ཡ། ནེ་པ་ལི་མི་ལ་ཅར་ཇི་107000་རེ་ཅིག་ཕབ་བཞག་ལ་ཟེར་བ། ཨ་ནི་ཁོ་གིས་ད་འདུག་ཁ་ལོར་ད་གོ་སྒྲིག་བྱེད་དུས་མི་འདུག་ཁོ་གིས་ད་ལས་འགུལ་ཅིག་སྤེལ་དུས་ཙམ་པ་ད་ཀོན་སར་ལ་སྐད་བཏང་དུས་ཡ་བུ་དེ། ཨར་ཊིསི་བུ་རེད་བུ་མོ་རེད་ད་ངས་མི་ཤེས་རེད་བ། འོན་ཏེ་སྐད་བཏང་དུས་ག་ཆེ་རེད་ལབ་ན། ཁོ་གིས་300000་དང་ག་ཚོད་ཅིག་ཅར་ཇི་བྱེད་ཀྱི་འདུག་ས། ད་བོད་པ་དང་ནེ་པ་ལི་བར་འདུག་ཁྱད་པར་ཅིག་ང་ཚོ་མི་འདོད་བོད་པ་རང་གིར་ད་དངོས་གནས་བྱས་ན་ཨེ་འདྲ་རུ་ཡོད་ར། ད་སོ་སོ་ནང་མི་ལ་ཉུང་བ་བྱེད་ར། ཕྱི་མི་ལ་མང་ལེན་འགྲོ་ཡོད་ར། ཕ་ཨུལ་ཊ་རུ་ད་བོད་པ་ལ་བཅོམ་མེད་བྱེད་ར། ཨ་ནི་ཕ་ཆོ་ད་རོང་པ་ལེགས་ར། རོང་པ་ལ་བེད་ཁོ་ར་མང་ཉུང་བ་སྤྲད་ཡ་ཁེ་བཟང་སྤྲད། དེ་འདྲ་ག་འདྲ་རུ་ཡ་བསམ་བློ་བཏང་ད། འོ་ལེན་ན་གཅིག་པ་ལེན་ན་འགྲིག་དོ་ཡ། གཅིག་པ་ལེན་ན་ཡ་ད་སྐད་ཆ་དེ་འདྲ་གླེང་མ་རོ། བེད་ཁོ་ཌ་བལ་ཁོ་ར་ཅར་ཇི་བྱེད་ར། འདི་དངོས་གནས་བློ་ཕམ་པོ་བྱུང་སོང་ར། ཁྱོད་རང་ཨར་ཊིསི་ནེ་པ་ལི་ནེ་པཱལ་ལ་བོད་པ་ཨར་ཊིསི་སུ་ཡིན་ན་ངའི་བརྙན་ཐུང་གཟིགས་ཡོད་ན་ཡ། ཁྱོད་རང་དངོས་གནས་ཁོ་shame on you baby, shame on you། ཨ་ནི་གཅིག་འདི་ལ་ཁོ་དྲན་སོང་མི་འདུག་ཁོ་རང་གིས་ད་ལྟ་འདི་ལ་སོ་ཨ། ཁོ་གི་ལས་འགུལ་ཅིག་འཁྲུངས་སྐར་གྱི་སྒང་ལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ག་འགྲོ་དུས། ང་ཚོ་བོད་མི་རང་གིས་ཁོ་ལ་རི་པོར་ཊི་སྤྲད་ཤག་ཁོ་གི་འདི་ལ་ག་རེ་ཟ། ད་ལྟ་ཁོ་གི་ད་ལྟ་འདི་ག་ལས་འགུལ་སྤེལ་རྒྱུ་འདི་ནང་ལ་གོང་ས་མཆོག་ཕེབས་རེད་ཟེར། Shame on you baby། ཁྱོད་རང་སུ་ཡིན་ན་མི་འདོད་ཨེ་འདྲས། བོད་པས་བོད་པ་རྐང་པ་འཐེན་མཁན་ཞིག་འདུག་དེ་ཚོ་མི་འདོད་དངོས་གནས་ཁོ་རང་རྒྱ་མིའི་སོ་པ་ལས་སྡུག་པ་རེད་ད། རྒྱ་མི་ལས་སྡུག་པ་རེད་ད། ངས་ལབ་ཡོད་ད། ད་ལྟ་ངས་དཔེ་བཞག་སོང་། ང་ལ་མ་དགའ་མཁན་ཨེ་འདྲས་སྐད་ཆ་རྫུན་མ་བཀྲམ་མཁན་ལབ་སོང་། དེ་ཚོ་གཅིག་པ་རེད་ད། དེ་ཚོ་གྲས་ཤིག་འདུག་དེ་ཚོ་གཅིག་པ་གཅིག་རྐྱང་རེད་ད། རྒྱ་མི་གི་ལས་ཀ་བྱེད་ཀྱི་ཡོད་རེད་ད། ཁྱོད་ཚོ་ཡ་ཨིན་ཌའི་རེག་ལི་རྒྱ་མི་ལས་ཀ་བྱེད་ཀྱི་ཡོད་རེད་ད། ང་ཚོ་བོད་མི་གཅིག་ནམ་ཕེར་རྒྱུ་ཡ། ལྟ་མ་ཐུབ་མཁན་མིག་ཚ་མཁན་ལས་རོགས། དེ་ཚོ་ཁྱོད་རང་ཚོ་མིག་ཚ་ཁྱོད་རང་རེད་ད། རྗེས་མ་ངེད་ཀྱིས་ཇུས་འགོད་བྱས་ན་ཁྱོད་རང་ཚོ་ལ་སྐད་ཆ་ཁ་ཐུག་བཤད་ཀྱི་རོགས། ང་འདི་འདྲས་མ་རེད། ང་ཨེ་འདྲས་ཨེ་འདྲས་ཁྱོད་ཀོན་ཊེན་ནང་འགྲོ་མ་སོང་། ཨེ་འདྲས་ལ་ར་སྐད་ཆ་ཉན་གྱི་མ་རེད་ད། ཁྱོད་རང་ཁ་ཐུག་མིག་ཚ་ཁྱོད་རེད། ཨ་ནི་དངོས་གནས་ཁོ་ར་སི་པེ་ཤལ་གེ་སི་གོལ་ཌེན་ཀ་ལར་ག་ལིར་ད། ཁྱོད་རང་མིང་དང་མཉམ་དུ་ཡོད། གཅིག་པ་གཅིག་ག་དེ་ཚོ་ཨེ་འདྲས་ཨེགས་པོ་སི་བྱས་རེད་ཡ། ང་ཡིན་ན་ཀརྨ་བྷ་རའུན། ང་ཀརྨ་བྷ་རའུན་འགྲོ་ཡིན་ན། མི་དེ་འདྲས་འགྲོ་ཡ་རྩད་གཅོད་བྱེད་ཀྱི་མི་འདུག་ཨེགས་པོ་སི་བྱེད་ས། ཨེགས་པོ་སི་བྱེད་དགོས་དེ་ཚོ་མི་འདུག་བཞག་ཡོད་མ་རེད། དེ་ཚོ་ཡོད་དངོས་གནས་ཁོ་རང་བཞག་ཡོད་མ་རེད་ད། ཨེ་འདྲས་འགྲོ་མང་དྲགས་བྱས་ཨ་ནི་སྤྱི་ཚོགས་འདི་ང་ཚོ་ཡར་རྒྱས་འགྲོ་གི་མ་རེད། ཚགས་ཚུད་པོ་ཆགས་ཀྱི་མ་རེད། ད་ལྟ་ཁོ་རང་འགྲོ་ན་སྙིང་སྟོབས་ཡོད་མཁན་སེམས་ཤུགས་ཡོད་མཁན་བོད་པ་ལ་ཁོ་རང་གཅིག་བྱེད་ཡིན་ན་མང་པོ་ལབ་ཡོད་དོ། ལོ་10་འདུག་དཀའ་ལས་རྒྱག་མཁན་ཨ་ནི་ཡག་པོ་ར་ལོ་འདུག་ལྟ་དུས་གདོང་ལྟ་དུས་ཆུང་དུ་འདུག་ར། དྲང་པོ་ཤོད། ལོ་ཆུང་དུ་འདུག་ར། ཕོ་གསར་དངོས་གནས་ཁོ་ར། ཤ་ཚ་མོ་ཞིག་འདུག་དངོས་གནས་ཁོ་ར། ང་རང་ཚོ་ཡིན་ན་ང་འགྲོ་ཡིན་ན་འདི་བྱེད་ཐུབ་བྱེད་མྱོང་མེད། ད་ལྟ་བར་དུ་དྲང་པོ་ཤོད། ཁོ་འགྲོ་ཡོད། ཁོ་གིས་དངོས་གནས་ལས་འགུལ་སྤེལ་རྒྱུ་དེ་ཧང་སང་ཡ་རེད་ཤག་ལོ་ལ་དཔག་ལས་འགུལ་དེ་ཧང་སང་ཡ་རེད་ཤག་ད་ག་ནང་བཞིན་པུ་ལིས་ཀྱིས་ལབ་ཡོད་འདུག་ལབ་སོང་། ཁོ་ལ་གདོང་བལྟས་ནས་བརྙས་བཅོས་བྱེད་ལབ་སོང་། བརྙས་བཅོས་བྱེད་ས་ག་ཅི་ལབ་ན་གདོང་བལྟས་ན་ཁོ་དཔེ་ལོ་ཆུང་དུ་འདུག་ཡ། ད་དངོས་གནས་ལོ་ཆེན་པོ་ཡིན་མིན་ངས་ཧ་མ་གོ་རོ། ཡིན་ནའི། འགན་དེ་འདྲ་འཁྱེར་གྱི་རེད་སུས་དྲན་གྱི་རེད། ང་ཧང་སང་སང་ཁོ་བརྙན་ཐུང་གཟིགས་བྱེད་མི་འདོད། ང་ངུ་ཤོར་རོ་བྱེད་སོང་། ཨི་མོ་ཤི་ནལ་བྱེད་སོང་ཡ། ཁོ་སྐད་ཆ་དེ་འདྲ་ཉན་བྱེད་མི་འདོད། ཨ་ནི་ཁོ་གི་འདུག་ད་ཁོ་རང་གི་ད་མི་དེ་ག་ཅི་ནས་ཀམ་པི་ལེན་སྤྲད་ལབ་ན། བོད་པ་མི་གཅིག་གིས་ཁེ་བཟང་ཟ་ཡི་འདུག་དྲན་བྱེད་མི་འདོད། ཨ་ཕས་དེ་འདྲ་རྒྱ་མི་ག་ལོར་ད་དེ་འདྲ་འགྲོ་བྱེད་མཁན་མི་འདོད། རོང་པ་གཅིག་གིས་བྱེད་ན་ཁྱོད་ཚོ་ག་རེ་དགོས་ཅི་ལབ་ཀྱི་མ་རེད། ཁ་བཙུམ་བསྡད་ཀྱི་རོ། བོད་པ་གིས་ཁེ་བཟང་ཟ་ན་ཁྱོད་ཚོ་མིག་ཚ། རོང་པ་གིས་ཁེ་བཟང་ཟ་ན་ཁ་བཙུམ་བསྡད། वाह यार। हिपोक्रेसी की भी हालत खरे, हिपोक्रेसी की भी खरे। हिपोक्रेसी यार, what a hypocrisy। हिपोक्रेसी की भी हद होते हैं यार। ཁྱོད་ཚོ་དངོས་གནས་ཞབས་འདྲེན་དང་ངས་ ད་ལྟ་ངས་ལབ་ཡིན་ར། ཀརྨ་བྷ་རའུན་ལ་སུ་གིས་འདི་བྱས་ཡོད་ན་ཁྱོད་ཚོ་མི་འདོད། སུ་གིས་ད་ཀམ་པི་ལེན་སྤྲད་ཡོད་ན་མི་འདོད། ཞབས་འདྲེན་རེད་དོ། བོད་པ་ཡིན་པ་ངོ་ཚ་ལས་ལོ། བོད་པ་ཡིན་པ་ངོ་ཚ་ཞབས་འདྲེན། ཐུའི་ལས་ཁྱོད་ཚོ་འགྲོ་ཡོད། འོན་ཏེ་ངེད་ཀྱིས་ད་བརྙན་ཐུང་བརྒྱུད་ནས་ལབ་མཁན་གྲོགས་སུ་ནས་ཐུགས་ཤ་ཅིག་རྒྱག་མཁན་གྲོགས་སུ་མི་འདི་སུ་ཡིན་ནས་མི་འདུག་དངོས་གནས་ཞབས་འདྲེན་རེད་ད། ཨ་ནི་བོད་པ་མི་གཅིག་ཡར་འཕེར་གྱི་འདུག་དྲན་ན་མི་འདུག་འབུད་རྒྱག་རྒྱག་དགོས་རེད་མ་གཞི། རླུང་བུ་སྤྲད་དགོས་རེད་མ་གཞི། སཔོར་ཊི་རྒྱབ་སྐྱོར་སྤྲད་དགོས་རེད་མ་གཞི། ཡར་འཕེར་གྱི་འདུག་དྲན་ན་ལམ་སང་རྐང་པ་འཐེན། སོ་སོ་འཇོན་ཐང་ག་རེ་དགོས། ཨ་ནི་ཞར་གོ་ཅིག་མེད་པ་ལ་མི་འདུག་སོ་སོ་ལེ་ཝེལ་ག་ལ་སྐྱིད་ལུགས། ཨ་རེ་ཡར་ཚང་མ་ཁྱོད་རང་མཉམ་དུ་ཇ་བཏུང་ཧ་ཧུ་བྱས། གཅིག་ཡོད་དུས་ཚོད་གཅིག་པེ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 ག་བཤད་བྱེད་མི་འདུག་གཅིག་སྤྱི་ཚོགས་ལ་ཁྱད་པར་ཅན་མ་བཟོ་མཁན་འགྲོ་ཡ། འདི་འདི་ངས་གྲོངས་མ་རེད་ད། ཁ་ཤས་སྤྱི་ཚོགས་འགུལ་སྐྱོད་བཏང་མཁན་གྲོངས་རེད། སྤྱི་ཚོགས་ཤིག་ཚོགས་རྦད་ཁོ་རང་ཕུགས་ལ་ལྟ་བྱེད་མི་འདུག་ཚང་མ་སྐྱིད་པོ་བཞག་མཁན་གྲོངས་རེད། ཁྱོད་རང་ཚོ་འགྲོ་ཡ། ཇ་བཏུང་སྐྱིད་པོ་བྱེད་འདི་ཁྱོད་རང་ཚོ་པར་སོ་ནལ་མེ་ཊར་བཤད། སྐྱིད་པོ་བྱེད་འདི། མི་ལ་ཇུས་གཏོགས་བྱེད་དགོས་ཁྱབ་ཀྱི་མ་རེད་ད། མི་གཅིག་འཕུར་བསྡད་ཡོད་ན་མི་འདུག་འོན་ཏེ་ལ་འབུད་རྒྱག་རྒྱབ་ཧའོ་ཟེར་སྐད་ཆ་བཟང་པོ་བཤད་ཐབས་ཤེས་བྱེད། སྡུག་ག་བཤད་མ། སྡུག་ག་འདི་གར་ས། ཡག་ག་བཤད་མ་ཐུབ་ན་སྡུག་ག་མ་བཤད་ཧའོ་ཟེར། འོན་ཏེ་ལན་ད་ངས་ད་རིང་བརྙན་ཐུང་བརྒྱུད་ནས་མི་འདུག་བསམ་བློ་བཏང་རོགས་བྱས། ད་མང་དྲགས་འདུག་ཡ། ཨེ་འདྲ་སྤྱི་ཚོགས་ནང་ལ་གཅིག་ཡོད་ན་མང་དྲགས་རུང་དངོས་གནས་འོ་ར་ཡ། ཀུ་ཤུ་རུལ་པ་ཀུ་ཤུ་རྒྱག་ནས་མི་འདུག་ཀུ་ཤུ་ཁ་ལོར་ཀུ་ཤུ་སོས་པ་ལས་རོ། རྒྱག་ནས་མི་འདུག་རུལ་རྒྱུ་གཅིག་ཐོན་ན་ཚང་མ་རུལ་རྒྱུ་ཟེར་གྱི་ལས་ཡོད། འོ་འདིར་ད་ལོ་ཁྱོད་རང་ཚོ་གཅིག་ཡོད་ན་མང་དྲགས་རེད་ད། འོན་ཏེ་ངེད་ཀྱིས་ད་རེས་སྙིང་གི་རུས་པའི་སྟེང་ནས་མི་འདུག་སྐད་ཆ་འདི་འདྲ་བཤད་ཀྱི་ཡོད་ད་ལོ། དཔེ་གལ་ཆེན་པོ་རེད་ཟེར་ཏེ་སྐད་ཆ་འདི་འདྲ་མ་བཤད་ན་ཡར་རྒྱས་འགྲོ་ས་མ་རེད། ང་ཚོ་སྤྱི་ཚོགས་འདི་ཡོད། ང་ལ་ད་མ་འོངས་པ་ཡ་ང་ལ་སྡུག་ཅག་ལབ་མཁན་དང་གཞིས་ཆགས་སྡེ་བ་ལ་འདྲ་གཅིག་གཉིས་འདུག་ལབ་ན། མིང་གི་ལེགས་དང་ངས་ལེན་དང་མིང་གི་ལེགས་ར། ཁྱོད་རང་ཚོ་ང་སྐྲག་དགོས་ཡ་ག་རེ་དགོས་ཀྱི་མེད་ར། ངས་གཞིས་ཆགས་མི་གཅིག་པུ་ལེན་མི་འདུག་སུ་ཡིན་ནའི་ལ། དཀྲོག་གཏམ་བཀྲམ་མཁན་སུ་སི་པེ་ཤལ་གེ་སི་ཡོད་དེ་ལ། ཨ་ནི་ང་ལ་ཀོན་ཊེན་མེད་ད། ཀོན་ཊེན་དགོས་ཡོད་ད། ངས་ལེན་ད། ཀོན་ཊེན་དགོས་ཡོད་ད། ཁྱོད་རང་ཚོ་ཀོན་ཊེན་སྤྲད་ན་ཨ་ནི་ང་ད་དགའ་ཐག་ཆོད་ཡོད་ད། འོན་ཏེ་བསམ་བློ་ནང་བཞག་རོགས་བྱེད། དེ་འདྲའི་ཀོན་ཊེན་ཁྱེར་ལེན་ན་མི་ལྟ་གི་རེད། མི་རྒྱབ་སྐྱོར་བྱེད་ཀྱི་རེད། ཁྱོད་རང་ཚོ་མཁྱེན་པ་བྱེད་ཨ། ངས་ལེན་ད། ཁྱེད་རང་ཚོ་ལ་ན་ངས་དགོངས་དག་ར་དགོངས་ཁྱད་མེད་པ་ཞུ། མི་སྙིང་རྗེ། ད་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ཡང་ལྟ་དེ་རོགས། ཨ་ནི་དེ་ཟེར་ངས་ཁྱོད་ཚོ་ཚང་མ་ལབ་པ་མ་རེད་དང་། སྐད་ཆ་རྫུན་མ་བཤད། དཀྲོག་གཏམ་བཀྲམ་མཁན། ཨ་ནི་ང་ལ་ང་ལ་ལས་ཡོད་ད་ཡ། མི་གཞན་པ་ག་ལ་ཇུས་གཏོགས་བྱེད་ཡས་མེད་ང་ཡོ། ང་རང་རང་གི་ག་ལ་ག་བྱས་ན་ང་རང་རང་གི་བཙོག་པ་དེ་ང་རང་གཙང་མ་བཟོ་གི་རེད། མི་གཞན་པ་ག་ལ་སྡུག་ཅག་བཤད་མཁན་རེད། ཨེ་འདྲ་རུ་ཡོད་ན་ང་འདི་མི་འདུག་རོ། འོ་འདི་གི་འདི་ལན་ད། ངེད་ཀྱི་ཀརྨ་བྷ་རའུན་ལ་ག་རེ་ལབ་ཡིན་ལབ་ན། མི་འདི་འདྲ་འགྲོ་ཨེགས་པོ་སི་བྱེད་དགོས་རེད་ལས། ཁྱོད་རང་རྩད་གཅོད་བྱེད་བྱས་ཨེགས་པོ་སི་བྱེད་ཐུབ། རྒྱབ་སྐྱོར་ང་རང་ངོས་ནས་ཡོད། འོན་ཏེ་ཁྱོད་རང་ཚོ་འདི་བྱེད་རོགས་གྱིས། ག་རེ་ཟ། ཀརྨ་བྷ་རའུན་ཁྱོད་རང་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན། ཁྱོད་རང་གིས་ཨེགས་པོ་སི་བྱེད་ན་དངོས་གནས་ཁོ་རང་ང་ཚོ་ད་ཡོད་དགའ་ས་རེད་རོ། ད་ག་ནང་བཞིན་པབ་ལིག་ཀོ་བི་ཝ་ཧི་ཅ་ཡེ་ཡར། པབ་ལིག་ཀོ་བི་ཝ་ཧི་ཅ་ཡེ། ཁ་ཅིག་ལབ་ན་མི་འདི་འདྲ་འགྲོ་དུག་འགྲོ་ཡ། སྤྱི་ཚོགས་ནང་གཅིག་ཡོད་ན་མང་དྲགས་རེད། འོན་ཏེ་ལས། བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ནེ་པཱལ་ན་ཡོད་པའི་བོད་མི་རྣམས་ཚང་མ། དངོས་གནས་ཁོ་རང་ང་ཚོས་འདི་ཡོད་ད་སྡུག་བསྔལ་འཁྱེར་ཡོད། ཁྱོད་རང་ཚོ་སྙིང་རྗེ། འདི་གམ་གྱི་ད་བཀག་སྡོམ་གྱི་བར་ལ་བསྡད་ཡོད་རེད་རོ། ང་ཚོ་འགྲོ་ཡོད་ན་རྒྱ་གར་ལུང་པ་རང་དབང་ལུང་པ་སྐྱིད་ཐག་ཆོད་བསྡད་ཡོད། ཨ་ནི། ད་ག་ནང་བཞིན་ཚང་མ་འདི་འདྲ་ཡོད་ཁྱབ་ཀྱི་མ་རེད་བ། ང་ཚོ་དཔེ་བསོད་བདེ་ཆེན་པོ་རེད། ཐུགས་རྗེ་བཀའ་དྲིན། སུ་གི་ཐུགས་རྗེ་བཀའ་དྲིན་རེད་ལབ་ན་གོང་ས་མཆོག་གི། གོང་ས་མཆོག་རང་མ་གཞི་གཞན་པ་སུ་གང་གི་ཐུགས་རྗེ་བཀའ་དྲིན་མ་རེད་རོ། ང་རང་འགྲོ་ལས་ཡོད་ད། ཨ་ནི་བོད་མི་རྣམས་ཚང་མ་རེད་དྲན་གྱི་འདུག་འདི་འདྲའི་དྲན་དགོས་རེད་དྲན་གྱི་འདུག་ཨ་ནི་འདི་ལ་ཡིན་ད། ག་རེ་ཟ། དངོས་གནས་ཁོ་ར། བོད་པ་སྤྱི་ཚོགས་ནང་ལས་ཡོད་ད་གཅིག་གཉིས་ཐོན་གྱི་འདུག་དེ་ཚོ་མར་བཏོན་ལེན་རོགས་བྱེད་ཨ། བཏོན་ལེན་རོགས་བྱེད། དེ་འདྲ་རུ་བཏོན་ལེན་ན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ས་རེད། འོ་འདི་ལས་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་དགོངས་འགལ་མེད་པ་ཞུ། ཏིས་ཅིག་རྩུབ་པོ་རྩུབ་པོ་ངོས་ནས་སྐད་ཆ་བཤད་འོ་ཐུག་སོང་། ཨ་ནི་ཚང་མ་ལོ་ག་བ་དེ་ནས་སེམས་པ་བཟང་པོ་བྱེད་རོགས་བྱེད། སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་འདི། བོད་རྒྱལ་ལོ།